ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་12་དང་ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་13་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུ་རོབ་རྒྱལ་ཁབ་ནང་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་ཡུ་རོབ་སྦལ་ཏིག་རྒྱལ་ཁབ་གསུམ་ནང་དུ་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར། ཨི་ཊ་ལིའི་རོགས་ཚོགས་ཁག་ཅིག་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་གཟིགས་སྐོར་དུ་ཕེབས་སྐབས་ས་གནས་མང་ཚོགས་ནས་དགའ་བསུ་ཞུས་པའི་སྐོར། བལ་ཡུལ་གློ་སྒྲིག་ས་གནས་འགོ་འཛིན་དང་ཤ་བ་ར་ས་གནས་འགོ་འཛིན་གསར་རྙིང་དབར་ལ་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུ་རོབ་རྒྱལ་ཁབ་ནང་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཀ་སྦུག་དང་སྒང་ཏོག་ཁུལ་གྱི་མཛད་རིམ་ཁག་ལེགས་གྲུབ་དང་བསྟུན། ཁ་སང་ཕྱི་ཚེས་12་ཉིན་ཡུ་རོབ་རྒྱལ་ཁབ་པོར་ཅུ་གལ་གྱི་རྒྱལ་ས་ལིས་བོན་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཁག་ཅིག་ནས་ཕེབས་བསུ་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་ཡུ་རོབ་རྒྱལ་ཁབ་སི་པེན་དང་ཧྥ་རན་སི་སོགས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་འདུག། གཞི་རྩའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཟླ་བ་འདིའི་ཚེས་ཞག་སྟེ་ཕྱི་ཚེས་3་ནས་6་བར་རྒྱ་གར་བྱང་ཤར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་དང་འབུམ་སྡེ་ལ། རྟ་དབང་ཤེ་ལོང་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་ལ། ཕྱི་ཚེས་7་ནས་11་བར་རྒྱ་གར་བྱང་ཤར་ཀ་སྦུག་དང་ས་ལུ་སྒ་ར་སྒང་ཏོག་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སུ་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་གནས་གཟིགས་སུ་ཕེབས་ཡོད་ལ། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ལ་གཟིགས་ཞིབ། ཁྱབ་ཁོངས་བོད་སློབ་ཁག་ཏུ་གཟིགས་སྐོར། ད་ག་ནང་བཞིན་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་བཅས་གནང་ཡོད་པ་རེད། ལྷག་པར་དུ་འབུམ་སྡེ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་དབུ་འབྱེད་མཛད་སྒོ་དང་། བལ་ཡུལ་འབྲས་མོ་ལྗོངས་སུ་སྔ་འགྱུར་ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རི་དགོན་པའི་དབུ་འབྱེད་མཛད་སྒོ་བཅས་སོ་སོར་ཕེབས་ཞུགས་གནང་ཡོད་པ་རེད། ཐེངས་འདིར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་མངའ་སྡེར་འཚམས་གཟིགས་སྐབས། དཔལ་ལྡན་སྲིད་སྐྱོང་མཆོག་ལ་མངའ་སྡེ་ཡི་སྐུ་མགྲོན་ངོ་བོར་སྣེ་ལེན་གང་ལེགས་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་ལི་ཐུ་ཝེ་ནི་ཡ་དང་ལ་ཐི་ཝི་ཡ། ཨེས་ཏོ་ནི་ཡ་བཅས་ཡུ་རོབ་སྦལ་ཏིག་རྒྱལ་ཁབ་གསུམ་ནང་དུ་བོད་དོན་ཞུ་སྐུལ་གནང་རྒྱུའི་ལས་རིམ་ཡོད་པ་ལྟར། གཟའ་འཁོར་འདིའི་ཕྱི་ཚེས་11་རེས་གཟའ་ཟླ་བའི་ཉིན་ལི་ཐུ་ཝེ་ནི་ཡའི་རྒྱལ་ཁབ་ནས་དབུ་འཛུགས་ཀྱིས་བོད་དོན་ཞུ་སྐུལ་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནས་དུ་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ནིས་ཛ་ལི་མཱས་ལགས་དང་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་ལ་དམ་དྲག་དང་། བོད་ནང་རིག་གཞུང་བཙན་བསྒྱུར་གྱི་སྲིད་བྱུས་ལག་བསྟར་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྟོན་གནང་ཞིང་། བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞབས་སྐུལ་གནང་འདུག། ལྷག་པར་དུ་ཁ་སང་རེས་གཟའ་མིག་དམར་ཉིན་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ཚོགས་ཁང་ནང་ལ་ཡུལ་དེ་གི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དྲོས་ན་ཝིས་ཀཱས་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུ་ནཱས་ཝ་ལིན་སི་ཀཱས་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་མཱ་ཏཱས་མལ་ཏི་ཀིས་ལགས། གྲོས་ཚོགས་འཐུས་མི་ཀེས་ཏུ་ཏིས་ན་ཝིས་ཀཱས་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་མོ་ནི་ཀ་ན་ཝིས་ཀེ་ནི་ལགས་བཅས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག། མཇལ་མོལ་སྐབས་སུ་སྤྱི་འཐུས་རྣམ་གཉིས་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་འབྲེལ། བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་དང་སྦྲགས། ལི་ཐུ་ཝེ་ནི་ཡའི་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་འདུག། ཐེངས་འདིའི་མཇལ་མོལ་ཚོགས་འདུའི་ཐོག་ལ་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་ཀུན་དགའ་ལགས་དང་། ལི་ཐུ་ཝེ་ནི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གྲངས་10་ཙམ་མཉམ་ཞུགས་གནང་འདུག། གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་། བོད་དོན་ཐོག་ལ་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་མུ་མཐུད་ལ་ཐི་ཝེ་རྒྱལ་ས་རི་ག་དང་ཨེས་ཏོ་ནི་ཡའི་རྒྱལ་ས་ཏཱ་ལིན་དུ་ཕྱི་ཚེས་14་བར་ལས་རིམ་ཡོད་པ་རེད་འདུག། ཉེ་ལམ་ཕྱི་ཚེས་4་ནས་9་བར་ཨི་ཊ་ལིའི་ཝི་མ་ལ་རོགས་ཚོགས་དང་ཨི་ཊ་ལིའི་ནང་པའི་ཚོགས་པ། ད་ག་ནང་བཞིན་ཝའིས་ཌ་ན་ཐེབས་རྩ་བཅས་ཀྱི་ཚོགས་མི་ཁག་ཅིག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་ཕེབས་ཏེ། ས་གནས་སུ་མཐུན་འགྱུར་གནང་བའི་ལས་གཞི་ཁག་ལ་གཟིགས་ཞིབ་དང་འབྲེལ། འབྱུང་འགྱུར་ས་གནས་བོད་མིའི་བདེ་དོན་ལ་ཕན་པའི་ལས་འཆར་གསར་སྤེལ་ཞུ་སླད་གཟིགས་སྐོར་ཡང་གནང་འདུག། ཨི་ཊ་ལི་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་འདིའི་ཁོངས་ལ་ཝི་མ་ལ་རོགས་ཚོགས་ཀྱི་ཚོགས་གཙོ་དང་ཨི་ཊ་ལི་ནང་པ་ཚོགས་པའི་ཚོགས་གཙོ། ད་ག་ནང་བཞིན་ཝའིས་ཌ་ན་ཐེབས་རྩ་ཁང་གི་སྤྱི་ཁྱབ་འགན་འཛིན་བཅས་ཀྱིས་སྣེ་ཁྲིད་པའི་ཚོགས་མི་གྲངས་30་ཙམ་ཕེབས་འདུག། ཁོང་རྣམ་པས་བོད་མིའི་གཞིས་ཆགས་དང་དགོན་སྡེ་ཁག་སློབ་གྲྭ། སྨན་ཁང་། རྒན་གསོ་ཁང་བཅས་སུ་གཟིགས་སྐོར་ལ་ཕེབས་འདུག། སྦེལ་ཀོབ་ཏུ་ཕེབས་པའི་རོགས་ཚོགས་ཀྱི་ཚོགས་མི་རྣམས་ལ་ཐུགས་རྗེ་ལེགས་འབུལ་མཚོན་སླད། ལུགས་བསམ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་མཉམ་འབྲེལ་བོད་ཁྱིམ་སློབ་གྲྭ། འཚོ་བྱེད་སྨན་ཁང་བཅས་ཐུན་མོང་ནས་གུང་ཚིགས་འདེགས་འབུལ་དང་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཞུས་འདུག། ཡང་བལ་ཡུལ་གློ་སྒྲིག་དང་ཤ་བ་ར་སོ་སོའི་ས་གནས་འགོ་འཛིན་གསར་རྙིང་དབར་ལ་རྩིས་སྤྲོད་རྩོད་ལེན་གནང་འདུག་དེ་ཡང་བལ་ཡུལ་གློ་སྒྲིག་ས་གནས་འགོ་འཛིན་བཀྲ་ཤིས་རྡོ་རྗེ་ལགས་དང་ཚབ་གསར་ས་གནས་འགོ་འཛིན་ཀརྨ་བཟོད་པ་འཕྲིན་ལས་ལགས་རྣམ་གཉིས་དབར་ལ་ལས་འགན་རྩིས་སྤྲོད་རྩོད་ལེན་གནང་འདུག་ཅིང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་སྤོག་ར་བཀྲ་ཤིས་དཔལ་འཁྱིལ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་བཀྲ་ཤིས་ཚེ་བརྟན་ལགས་ཀྱིས་སྤྲོད་དཔང་གནང་འདུག་ཕྱོགས་མཚུངས་བལ་ཡུལ་ཤ་བ་ར་ས་གནས་འགོ་འཛིན་བསྟན་འཛིན་དཔལ་ལྡན་ལགས་དང་ཚབ་གསར་ས་གནས་འགོ་འཛིན་ཡེ་ཤེས་ཆོས་སྒྲོན་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་ས་གནས་འགོ་འཛིན་བཀྲ་ཤིས་རྡོ་རྗེ་ལགས་ཀྱིས་སྤྲོད་དཔང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།